ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་16་དང་ཕྱི་ལོ་2017་ཕྱི་ཟླ་6་པའི་ཚེས་10་གཟའ་སྤེན་པའི་གསར་འགྱུར་ནང་། བོད་མིའི་སྒྲིག་འཛུགས་དང་ཨུ་རུ་སུའི་ཁྱབ་ཁོངས་ནང་པའི་ཡུལ་གྲུ་བུར་ཡད་ན་ཡོད་པའི་མཚན་ཞབས་ངག་དབང་རྡོ་རྗེའི་དྲན་རྟེན་ཐེབས་རྩ་ཐུན་མོང་ནས་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་མཚན་ཞབས་ངག་དབང་རྡོ་རྗེ་ལགས་དྲན་རྟེན་འགྲེམས་སྟོན་ཞིག་ཁ་སང་བོད་ཚེས་15་ཕྱི་ཚེས་9་ཉིན་དབུ་འབྱེད་གནང་འདུག། འགྲེམས་སྟོན་གྱི་པར་དང་དངོས་རྫས་ཀྱི་ཁོངས་སུ། དེ་སྔོན་༸གོང་ས་སྐུ་ཕྲེང་13་པ་ཆེན་པོའི་སྐབས་བོད་དང་ཨུ་རུ་སུའི་དབར་བཞག་པའི་ཆིངས་ཡིག་གི་འདྲ་བཤུས་སོགས་ལོ་རྒྱུས་ཀྱི་གལ་འགངས་ཆེ་བའི་ཡིག་རྙིང་ཁག་ཅིག་དང་། གཞན་ཡང་མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱིས་བོད་དང་ཨུ་རུ་སུའི་དབར་འབྲེལ་ལམ་རྒྱ་སྐྱེད་གཏོང་རྒྱུར་ལས་དོན་གང་སྤེལ་མིན། ཡང་ཁོང་སྒེར་གྱི་སྐུ་ཚེའི་ལོ་རྒྱུས་གསལ་སྟོན་བྱས་པའི་པར་དང་ཡིག་ཆ་སོགས་ཡོད་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལོ་རྒྱུས་ཀྱི་ངོ་ར་སྤྲོད་པའི་འགྲེམས་སྟོན་གལ་ཆེན་པོ་འདི་འདྲ་ཞིག་གནང་ཐུབ་པ་དང་། ཁོང་གི་རྒྱུན་འཛིན་པ་ཚོས་ཡིག་ཚགས་དང་པར་རྙིང་པ་མང་དག་ཞིག་བདག་གཅེས་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་རིང་དེ་ག་ཟེར་དགོས་རེད། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོས་བོད་རང་བཙན་ཡིན་པ། བོད་རྒྱལ་ཁབ་ག་འདྲས་ཞིག་ཡོད་མེད། བུར་ཡད་ཏུ་བ་ཀལ་མེག་གཙོས་པའི་འབྲེལ་བ་ཁྱབ་ཆེ་ལོས་ག་ཚོད་ཡོད་མེད། དེ་དུས་སྐབས་ཀྱི་གཞུང་སྐུ་ཕྲེང་13་པ་དབུས་པའི་གཞུང་གིས་འབད་བརྩོན་ག་འདྲ་གནང་གི་ཡོད་པའི་གི་འགྲེམས་སྤེལ་དཔང་རྟགས་བྱས་པ་ནི་གསལ་པོ་ཞེ་དྲག་ཆགས་ཐུབ་པ་འདི་དངོས་གནས་རང་འགྲེམས་སྟོན་ཁང་རེད། དམིགས་བསལ་ཁོང་རྣམ་པ་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ཡིག་ཆ་དང་དེ་འདྲའི་མང་པོ་ཞེ་པོ་ཞིག་ཉར་གནང་ཤག། དེ་ཡོང་དུས་སྐབས་ལ་ནི་ང་ཚོ་གིས་ཅིག་དགའ་སྤོབས་བྱེད་དགོས་པ་ཅིག་དང་། དམིགས་བསལ་ཨ་ནི་བསྔགས་བརྗོད་དང་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་དེ་ཡིན། ཡང་ཐེངས་འདིའི་འགྲེམས་སྟོན་སྐབས་མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱི་ཐེབས་རྩའི་ཚོགས་གཙོ་རྟ་པ་བླ་མ་ལགས་ཀྱིས་འགྲེམས་སྟོན་འདི་དེ་སྔ་ཨུ་རུ་སུ་དང་བོད་དབར་ལོ་རྒྱུས་ཀྱི་འབྲེལ་བར་དྲན་གསོ་དང་། མ་འོངས་པར་འབྲེལ་ལམ་དེ་རྒྱུན་སྲིང་ཡོང་ཐབས་ཆེད་དམིགས་པ་ཞིག་ཡིན་པ་གསུངས་འདུག། མཚན་ཞབས་ངག་དབང་རྡོ་རྗེ་ལགས་སམ་ཨ་བན་རྡོ་རྗེ་ལགས་ནི་ཕྱི་ལོ་1854་ལོར་ཨུ་རུ་སུའི་ཁྱབ་ཁོངས་བུར་ཡད་སོག་རིགས་ཀྱི་ས་གནས་སུ་འཁྲུངས་ཤིང་། ཕྱི་ལོ་1878་ལོར་ལྷ་སར་ཐེངས་གཉིས་པ་ཕེབས་ཏེ་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་གནང་བ་དང་། ཕྱི་ལོ་1888་ལོར་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་རྗེས་རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གི་མཚན་ཞབས་སུ་བསྐོ་གཞག་བསྩལ་ཡོད་པ་རེད། ཁོང་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ཐུགས་བློས་ཆེན་པོ་བཀལ་གནང་ཡུལ་ཞིག་ཏུ་གྱུར་ཏེ། བོད་དང་ཨུ་རུ་སུའི་དབར་ཆོས་དང་ཆབ་སྲིད་ཀྱི་ལས་དོན་ཐད་ཤུགས་རྐྱེན་ཆེན་པོ་བཟོས་ཡོད། འོན་ཀྱང་ཨུ་རུ་སུའི་ནང་དམར་པོའི་གྱེན་ལངས་བྱུང་རྗེས་ཁོང་ཕྱི་ལོ་1937་ལོར་འཛིན་བཟུང་བྱས་ཤིང་། ཕྱི་ལོ་1938་ལོར་བཙོན་ཁང་ཞིག་གི་སྨན་ཁང་ཞིག་གི་ནང་སྐུ་གཤེགས་པའི་སྐོར་གྱི་ལོ་རྒྱུས་ཡིག་ཆ་ཁག་ནང་གསལ་ཡོད་པ་རེད། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།